ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པར་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་ཕྱི་ནང་གཉིས་སུ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ། གོམས་འདྲིས་སོགས་མི་ཉམས་རྒྱུན་འཛིན་དང་། བོད་ཀྱི་ངོ་བོ་ཤུགས་ཆེ་རུ་གཏོང་ཆེད་ལྷག་དཀར་དུས་ཆེན་ཞིག་སྲུང་བརྩི་བྱེད་བཞིན་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལྷག་དཀར་གྱི་སྐོར་ལ། དེང་སྐབས་ཧྥ་རན་སིའི་རྒྱལ་ས་ཕ་རི་སིའི་ནང་གནས་བཞུགས་བོད་མི་མང་མདོ་སྨད་སྤྱི་འཐུས་ཟུར་པ་དང་རྩོམ་པ་པོ་ཆབ་བྲག་ལྷ་མོ་སྐྱབས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཆབ་བྲག་ལྷ་མོ་སྐྱབས་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་འདིའི་ནང་ཕེབས་པ་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ཨོ། བདེ་མོ་ཡིན། བཀའ་དྲིན་ཆེ། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་བོད་ཕྱི་ནང་གཉིས་ཀ་ན་ལྷག་དཀར་ཟེར་ནས་དུས་དྲན་ཅིག་སྲུང་བརྩི་བྱེད་བཞིན་པ་རེད། ད་རྩ་བའི་ཆ་ནས་ལྷག་དཀར་ཟེར་ཡ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའ་རེས་གཟའ་ལྷག་པར་ཉ་རེས་གཟའ་ལྷག་པ་ལ་འཁེལ་ཡོད་པ་དེ་སྲུང་བརྩི་བྱེད་ཀྱི་ཡོད་ནི་རེད། ཐོག་མར་ལྷག་དཀར་ཟེར་ཡ་འདི་ག་འདྲ་ཞིག་ནས་བྱུང་བ་རེད། རེད། ད་ང་ཚོ་ལྷག་དཀར་ཟེར་ཡ་གི་མྱིང་འདི་ཕལ་ཆེར་2008་གི་རྗེས། དེ་མོ་ཟིག་ནས་ད་བོད་ནང་ནས་ཧར་ཚུར་ཚུར་ཟིག་གི་ཡོང་ནི་ཟིག་རེད། དེའི་སྐབས་བ་འདི་ན་ད་ལྷག་དཀར་ས་ཀ་བཏགས་སྐ་ར་སྐར་ཟིག་འབྲི་ནི་ཟིག་ཡོད་གི། ད་སྐ་ར་སྐར་ཟིག་དེ་མོ་ཟིག་གི་གཉིས་ཡོང་གོ་གི། ཡིན་རྒྱུ་ད་ཆུ་གོང་ནས་བཤད་ནི་ལྟར་རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་གི་གཟའ་ཉི་མ་འདི་དང་བསྟུན་ནས་ད་གཏོང་ཚེ་གོ་ནི་ཉི་མ་ཟིག་རེད། རེད། ད་ལྷག་དཀར་ཉི་མ་འདི་ཡིན་ན་ཅིག་འཛམ་བུ་གླིང་གི་ས་ཕྱོགས་ག་ས་ག་བ། དམིགས་བསལ་བོད་ནང་ན་ར་ད་བོད་ཀྱི་སྐད་ཡིག་དང་། ཅིག་བོད་ཀྱི་སྲོལ་རྒྱུན་དེ་ཚོ་ངོ་བོ་དེ་ཤུགས་ཆེན་པོ་སྟོན་ཡག་གི་དེ་འདྲ་ཅིག་རེད། ད་ཁྱེད་རང་ཡིན་ན་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ན་རེས་གཟའ་ལྷག་པར་རྟག་པར་ལྷག་དཀར་ཟེར་དུས་དྲན་ཅིག་སྲུང་བརྩི་བྱེད་དང་བྱེད་བཞིན་པ་དེ་ཅིག་སྤྱི་ཚོགས་བརྒྱུད་ལམ་ཁག་གི་ནས་མཐོང་རྒྱུ་ཡོད་གི། ཁྱེད་རང་གི་ལྷག་དཀར་དེ་ཆི་གེ་སྲུང་བརྩི་ཡེད་གོ་དེ་ཅིག་ཤོད་དྲ། ཨོ་རེད། ང་སྔ་ན་ཕ་རི་ས་ད་ཐོག་མ་འབྱོར་དུས་ནས་ལྷག་དཀར་དེའི་སྐབས་བ་ད་སྲུང་བརྩི་རྒྱ་ཆེན་པོ་མ་རེད་ར། ཡིན་ན་ཡང་ད་བླ་གཟའ་དང་འཁེལ་བསྡད་ཡོད་ནོ་གི་འདི་དོ་སྣང་ཡིན་ནི་གི་མྱི་མང་ང་ཡོད་གི། དེ་གི་ངས་མཚམས་མཚམས་མ་ད་མྱི་ཆ་རེ་འཛོམས་དུས་ན་ལྷག་དཀར་དགོང་ཚོགས་འདྲ་བོ་དེ་མོ་འདི་ཡིན་ནི། དེ་གི་འདི་ནི་ད་ཕྱི་རྒྱལ་གི་མྱི་ར་ཡོད་ནི་རེད། བོད་ཡིག་སྦྱང་ནི་ཡོད་ནི་རེད། དེ་གི་བོད་སྐད་ཀྱི་གླུ་དང་ཞབས་བྲོ་དེ་མོ་སྦྱང་ནི་ཡོད་གི། དེ་དང་ལྷན་དུ་ད་བོད་སྐད་ཀྱི་ཟ་མ་འདྲ་བོ་དེ་མོ་དེ་ནི། དེ་ནས་རིམ་པས་གི་དེ་ཟེར་ར་ད་སྐར་རྩིས་གི་ངོ་བོ་དེ་ཟེར་ར་བསྒྱུར། དེ་མོ་དེ་ཡི་གི་ཡི་གི་ཡི་གི་ནི་ད་སྐད་འཕྲིན་དར་ཡོང་ནི་རེད། དེ་ནས་སྐད་འཕྲིན་གི་ནང་ནས་ཚོགས་པ་དེ་གི་ནི། ད་དེའི་ནང་ལ་ད་ཕྱོགས་གཅིག་ནས་གལ་ཆེ་ཤོས་འདྲ་བོ་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེར་པ་ལྷག་དཀར་གི་ཉི་མ་ཅིག་ཡར་མར་བསྐུར་རྒྱུ་ར། ཨ་ནི་བཀའ་སློབ་དེ་སྒྲོག་སྦྱང་ཡེད་རྒྱུ་ར། མཚམས་མཚམས་མ་ང་རང་གི་ངོས་ནས་ད་བཀའ་སློབ་གི་དེ་ནང་དོན་འདྲ་བོ་དང་པོ་དེ་གི་གསལ་བཤད་འདྲ་བོ་དང་། དེ་གི་ནི་འདི་དེ་གི་གལ་ཆེན་པོ་དེ་ནི་གཅིག་ཡོད། གཞན་པ་གཅིག་ད་བོད་ཡིག་སློབ་སྦྱོང་དེ་རེད། ལྷག་པར་དུ་བོད་ནང་ན་དེང་སང་སློབ་གྲྭ་འགྱོ་མ་མྱོང་ན། ལྷག་པར་དུ་མང་ཚོགས་ཀྱི་ནང་ལ་ད་ཅིག་ཡིག་རྨོངས་ཟེར་གོ་ནོ་འདི་མོ་བོད་ཡིག་གསར་བ་སྦྱོང་དགོས་ནི་མང་ང་ཟིག་ཡོང་གི་འདུག་དེ་གི་འདི་ཅན་པོ་ཡང་ཁེ་རེ་ད་ཅིག་ཀ་ཁ་ག་ང་འཛིན་གྲྭ་ཟེར་འདྲ་བོ། ད་ཅིག་འབྲི་ཀློག་ཁང་ཟེར་འདྲ་བོ། བརྡ་དག་སློབ་གྲྭ་ཟེར་འདྲ་བོ། འོ་འདི་མོ་ཆ་རེ་ཅིག་གི་ནི་ཕྱོགས་གཅིག་ནས་འདི་བོད་ཡིག་སློབ་སྦྱོང་ཡེད་རྒྱུ་དེ་གཙོ་བོ་ཡིན། ད་གཞན་པ་གཅིག་ནི་ལྷག་དཀར་གི་ཉི་མ་དང་འབྲེལ་ནས་ང་ཚོ་སྲོལ་རྒྱུན་གི་ཅིག་དམངས་གླུ་ཞིག་གི་ཡག་པ་དེ་མོ་ཡོད་གི། དེ་མ་ཟད་སྤྱིར་བཏང་གི་ད་ཅིག་གླུ་གི་རིགས་དང་གླུ་གཞས་རིགས་སྣ་འཛོམས་རེད། འོ་འདི་ཅན་པོ་འདི་ཡང་རང་རང་གི་གང་ཤེས་ན་ད་ལེན་གི་འཇུག་རྒྱུ་ར། ད་ནི་ཅིག་མཚམས་མཚམས་མ་གཏམ་དཔེ་བཤད་གི་འཇུག་མཚམས་མཚམས་མ་ད་ཅིག་སྒྲུང་འདྲ་བོ་གནའ་བཤད་འདྲ་བོ་རེད་བ། ད་ནི་ཁོ་ཅིག་ཁེལ་ཡོད་ག་དེ་མོ་དེ་བཤད་གི་འཇུག་རྒྱུ་ད། འོ་དེ་མོ་ཅིག་ད་གང་ལྟར་ཅིག་སྙན་ངག་འབྲི་ཡ་དང་སྙན་ངག་བྱེད་ཡ་ལ་སོགས་པ་ཅིག་སྣ་འཛོམས་རང་བཞིན་འདྲ་ཟིག་ཡིན། རེད་རེད་རེད། ད་ཁྱེད་རང་གིས་ལྷག་དཀར་སྲུང་བརྩི་བྱེད་པ་དེ་ངོ་སྤྲོད་བྱས་སོང་། དེ་མ་གཏོགས་ཁྱེད་རང་ད་ལྟ་ངོ་སྤྲོད་བྱས་སོང་། ལྷག་དཀར་ཟེར་ནས་ད་སྐད་འཕྲིན་གྱི་ནང་ན་ཅིག་སྐད་ཚོམས་འདྲ་བོ་དེ་འདྲ་ཅིག་བཟོས་ནས་ཡང་ཅིག་ད་བོད་ཕྱི་ནང་གཉིས་ཀ་ནས་ཅིག་ལྷག་དཀར་གྱི་སྐོར་ལ་བགྲོ་གླེང་བྱེད་ཡ་དང་། ཡང་ན་ཅིག་ད་བོད་ནང་ནས་ར་ཅིག་ལྷག་དཀར་གྱི་སྐོར་ལ་ཅིག་སྐད་ཆ་བཤད་མཁན་དང་ལྷག་དཀར་སྲུང་བརྩི་བྱེད་དགོས་ཡ་གི་སྐོར་ལ་ཁྱེད་རང་ཚོ་གི་ཅིག་སྐད་འཕྲིན་གྱི་ཚོགས་པ་དེ་ནང་ནས་ཅིག་གྲོས་མོལ་འདྲ་མོ་ཟེར་ན་རེད། ཅིག་བགྲོ་གླེང་འདྲ་མོ་ཆི་ཟིག་ཡེད་གོ་ནི་རེད། ད་གཙོ་བོ་འདི་ལྷག་དཀར་གྱི་ཉི་མ་ད་རང་རང་གི་ལྷག་དཀར་སྲུང་བརྩི་ཆི་ཟིག་ཐུབ་གི། ད་དཔེར་ན་ཡིན་ན་ལ་ལ་གི་དམར་ཟས་སྤངས་ནས་དཀར་ཟས་རོལ་གོ་ནོ་ད་འདི་མོ་ཡོད་གི། འདི་ཅན་པོ་ང་ཅག་བོད་ཀྱི་བརྒྱུད་བསྒྲགས་བྱས་ནས་ད་ཤུགས་ཆེ་རུ་འདྲ་བོ་གཏོང་དགོས་ནི་རེད། གཅིག་ནི་ང་ཚོ་ད་ཆོས་དང་འབྲེལ་བ་གི་རེད། གཉིས་ནི་ད་རང་གི་ཅིག་འཕྲོད་བསྟེན་དང་འབྲེལ་བ། ད་གསུམ་ནི་ཁོར་ཡུག་དང་ནི་སྲོག་ཆགས་དེ་ད་ཚེ་སྲོག་དང་ད་འདི་མོ་གལ་ཆེན་འདི་མོ་དང་འབྲེལ་བ་གི་སྒང་ནས་འགྲེལ་བཤད་ད་འདི་མོ་ད་བརྒྱབ་ནས་དེ་གི་ནི་དག་གཅིག་ཡིན་ནི་རེད། ད་གཞན་པ་གཅིག་ངས་གོང་ནས་ཞུས་པ་ལྟར་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་བཤད་འདི་མོ་སྒྲོག་སྦྱང་དང་འདི་བསྐུར་རྒྱུ། དེ་མིན་ནི་ད་ང་ཚོ་དམིགས་བསལ་གྱི་ལྷག་དཀར་གྱི་ཉི་མ་ཅིག་ཆེད་ལས་མཁས་པ་འདྲ་བོ་གདན་དྲངས་ནས་ཅིག་ཕྱིར་གོང་ནས་ད་ཅིག་བགྲོ་གླེང་འདྲ་བོ་གི་དེ་མོ་གི་དམིགས་བསལ་ཅང་མེད། རེད། ད་ད་ལྟ་ལྷག་དཀར་ཟེར་ཡ་འདི་ཕྱི་ལོ་2008གི་ལོ་ནས་དར་ནི་ཟིག་རེད་ཁྱེད་རང་གིས་གསུངས་སོང་། ད་བོད་ནང་ང་མཚོན་ཡ་ཡིན་ན་ཐོག་མར་ལྷག་དཀར་འདི་ཡིན་ན་ཅིག་བོད་ཀྱི་སྐད་ཡིག་དེ་གཙང་མ་བྱེད་དགོས་གི་ཟེར་ནས། དེ་ནས་འགོ་བཙུགས་ཡས་ད་གྲོང་གསེབ་ཁག་གི་ནང་ནས་ཅིག་ཡིག་རྨོངས་སེལ་ཡ་གི་བོད་ཡིག་བསླབ་ཡ་དེ་འདྲའི་གི་ད་ནུས་པ་གང་ལ་གང་འཚམ་ཅིག་ཐོན་ཡོད་ནི་རེད། ཁྱེད་རང་གིས་བཤད་ན་ད་ལྷག་དཀར་འདི་གི་ཅིག་བོད་ཀྱི་སྐད་ཡིག་དང་ཡང་ན་ཡུལ་སྲོལ་དེ་ཅིག་རྒྱུན་འཛིན་བྱེད་ཡ་ལ་ནུས་པ་ག་འདྲ་ཞིག་ཐོན་གི་འདུག་ངས་ད་འདི་ཅིག་ང་ཚོའི་ཕྱིར་གོང་ནས་ད་སྲུང་བརྩི་བྱེད་སྟངས་གི་ཐབས་ལམ་དེ་གི་མི་འདྲ་བ་ཅིག་ན་ཞིག་གལ་ཆེ་གི་བསམ་སོང་། རྒྱུ་མཚན་ག་རེ་ཟེར་ན་འདི་རྒྱལ་བ་རིན་པོ་ཆེ་གི་སྐུའི་ད་བླ་གཟའ་གི་ཉིན་མོ་འདི་དང་འབྲེལ་ད་ཡིན་ནོ་གི་ད་ཁོང་ཚང་ཞིག་གི་དད་པ་ཡིན་མཁན་མང་ཡོད་ནི་རེད། དེ་གི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ཉི་མ་ཡིན་ནི་རེད། ཨ་ནི་འདི་དེ་གི་ངོ་སྤྲོད་ལས་ཡོང་ན། འདི་ཞིག་གི་དགའ་ནི་ར། འདི་སྲུང་བརྩི་ཞུ་བ་ཞིག་གི་ཁ་ཟེར་ད་ཞིག་སྤྲོ་སྣང་ཡོད་ནི། འོ་དེ་མོ་མང་ཡོད་གི། དེ་གི་འདིའི་ཉི་མ་འདི་དང་བསྟུན་ནས་ད་ང་ཚོ་བོད་གི་ཅིག་ཆོས་གི་སྐོར་ཡིན་ན་འདྲ་གི། ཅིག་རིག་གཞུང་གི་སྐོར་ཡིན་ན་འདྲ་གི། ད་ཅིག་གླུ་ལེན་གར་རྩེད་ལ་སོགས་པ་གི་སྐོར་ཡིན་ན་འདྲ་གི། དེ་གི་ལྷག་པར་དུ་ད་བོད་གི་ཅིག་སྐད་ཡིག་སྦྱོང་རྒྱུ། བོད་སྐད་བཤད་རྒྱུ་ཅན་པོ། འོ་ད་འདི་མོ་གི་སྐོར་ནས་ངོ་སྤྲོད་དང་བགྲོ་གླེང་གང་མང་མང་ཅིག་ཕན་ཐོགས་ཡོད་གི། རེད། ད་ཅིག་བོད་ཕྱི་ནང་གཉིས་ཀ་ན་ལྷག་དཀར་ཟེར་དུས་དྲན་ཟིག་སྲུང་བརྩི་ཡེད་གོ་ནི་རེད། ད་བོད་ནང་ང་ཡིན་ན་ཅིག་ད་འདི་སྲུང་བརྩི་ཡེད་དུས་གི་ལ་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་གཟའ་རེད་ཟེར་དུས་གི་ལ་རྒྱ་ནག་གཞུང་གི་ད་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཙམ་ར་བོད་ནང་ན་བཤམས་གི་འཇུག་གི་ཡོད་ནི་མ་རེད། དེ་དུས་གི་ལ་ལས་འགུལ་འདིའི་ངོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཅིག་ག་ཟེར་དགོས་ན་ད་གཟའ་སྐར་དེ་ལ་བསྒྱུར་དུས་སྒང་ལ་ཡང་རྒྱ་ནག་གཞུང་གི་ཅིག་བོད་ནང་གི་ལས་འགུལ་མང་ང་ཟིག་ཅིག་བཀག་འགོག་བྱས་དེ་འདྲའི་གནས་ཚུལ་བྱུང་གོ་གི་མོ། ཡོད་གི་ཡོད་གི། ད་སྔ་ན་འདི་ང་ཚོ་ལྷག་དཀར་གི་ཉི་མ་འདི་ཅིག་ཆབ་སྲིད་ཀྱི་ལས་འགུལ་དེ་མོ་སྤེལ་ནི་ར་ཡོང་གི། དེ་ལ་ངས་དུས་སྐབས་དང་སྐབས་བ་ད་ཡིག་ཐོག་ངག་ཐོག་གཉིས་ཀ་ནས་དེ་ཅིག་ཁ་ཟེར་མོས་མཐུན་མེད་ནོ་གི་རྣམ་འགྱུར་འདྲ་བོ་ཅིག་སྟོན་ནི་ཡིན། ད་གང་ལྟར་ང་ཚོ་ལྷག་དཀར་སྲུང་བརྩི་ཁོ་ན་དེ་བོད་ནང་ནས་སྐད་འཕྲིན་གི་སྒང་ནས་སྐད་འཕྲིན་ཚོགས་པ་མང་ང་ཅིག་ནས་ཞིག་དར་ཁྱབ་ན་འགྱོ་གི། ལྷག་པར་དུ་ལྷག་དཀར་གི་ཉི་མ་ད་སྐུ་མདུན་གི་སྐུ་པར་འདྲ་དེ་བཀའ་སློབ་མང་ང་བསྐུར་གོ་ནོ་འདི་མོ་འདི་གི་ཡིན་ན། གང་ལྟར་དེའི་བར་ནས་ལྷག་དཀར་ཟེར་གོ་ནོ་གི་ཡི་གེ་འདི་ཐད་ཀར་གི་བྲིས་ནས་ད་ངས་རྒྱབ་ལྗོངས་བ་འཇོག་གོ་ནི། དེ་གི་རྒྱབ་ལྗོངས་བ་བཞག་དེ་ན་མང་ང་གི་ལྟ་མི་ཐུབ་གི་ཟེར་གོ་གི། དེའི་བར་ནས་ལྷག་དཀར་གི་ཡི་གེ་འདི་ཡོད་ཐང་ན་ལྟ་མི་ཐུབ་གི། འདི་བཀག་བཞག་གོ་གི་ཟེར། ད་ཁ་སང་དེའི་རྗེས་ལས་ནས་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡོད་ན་ལྟ་མི་ཐུབ་གི་ཟེར་ནས་དེ་གི་བཤད་གོ་གི། རེད་རེད། ད་སྐུ་པར་དང་ད་གི་སྐད་འཕྲིན་འདི་ཡིན་ན་རྩ་བའི་ཆ་ནས་བོད་ཕྱི་ནང་གཉིས་ཀ་འབྲེལ་འདྲིས་བྱེད་ཡ་དང་བོད་ཕྱི་ནང་གཉིས་ཀ་ཅིག་ད་ཅིག་གནད་དོན་གང་བྱེ་བྲག་པ་ཅིག་གི་དང་གྲོས་མོལ་བྱེད་ཡ་དེ་འདྲའི་གི་ཐབས་ལམ་དང་སྟབས་བདེ་རུ་སོང་གི། ཡིན་ན་ར་ད་སྐད་འཕྲིན་འདི་རྒྱ་ནག་གཞུང་གི་ངོས་ནས་ཅིག་མྱི་སུ་དང་སུ་གི་སྐད་ཆ་བཤད་གོ་གི། སུ་སུ་དང་འབྲེལ་བ་ཡོད་གི། དེ་འདྲའི་མངོན་གསལ་དོད་པོ་གི་ལྟ་ཐུབ་ནི་རེད་ཟེར་ཡོངས་གྲགས་གི་རེད་མོ། དེ་འདྲའི་གང་ཅིག་ཡང་སྐད་འཕྲིན་འདི་བེད་སྤྱོད་བཏང་དུས་སྒང་ལ་ཅིག་ད་གཟབ་གཟབ་ག་རེ་བྱེད་དགོས་རེད། ངས་བལྟས་ན་ད་དེང་སང་སྔོན་མ་དང་བསྡུར་ན་ཅིག་གུ་ཡངས་གི་བསམ་ཤེས་ཟིག་རེད། ག་རེ་ཟེར་ན། གཅིག་བྱས་ན་འདི་ཅིག་འགོག་རྒྱུ་ར་དཀའ་ནས་འདིར་ད་མྱི་རེ་གི་ལག་ན་ཕལ་ཆེར་ཁ་པར་རེ་ཡོད་གི། ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་བཀའ་སློབ་དང་ད་འདི་མོ་འདི་འབྲེལ་བ་མེད་ན་ཕལ་ཆེར་མེད་གི། གལ་ཏེ་འགོག་དགོས་ན། གལ་ཏེ་འདི་ལྟ་བུ་ཟིག་བཙོན་ཁང་ནང་འཇུག་དགོས་ན། བོད་མི་མང་ཕལ་ཆེར་བརྒྱ་ཆ་གི་100འཇུག་དགོས་ནི་ཟིག་ཐག་གིས་ཆོད་དགོས། རེད་རེད་རེད། ད་རྩ་བའི་ཆ་ནས་ལྷག་དཀར་ཟེར་ཡ་འདི་བོད་མི་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་དེ་ཡར་རྒྱས་གཏོང་ཡ་གི་ད་ལས་འགན་འདྲ་བོ་ཅིག་རང་བཞིན་གི་ཆགས་འགྲོ་གི། དེ་འགྲིག་ད་བོད་ནང་ན་ཅིག་ལྷག་དཀར་འདི་བེད་སྤྱོད་བཏང་ངེ་ད་བཏང་ངེ་ད་སྐད་ཡིག་དང་རིག་གཞུང་ཅིག་ཐ་ན་ཅིག་མི་མང་འཛོམས་སྒྲིག་ས་བཟོ་ད་བོད་ཀྱི་བོད་ཆས་གོན་དགོས་ཟེར་དེ་འདྲའི་གི་ནུས་པ་ཤུགས་ཆེན་པོ་འདོན་གོ་གི་མོ། ཅིག་དེ་ཚོ་ལ་ཡང་ཅིག་ད་མ་འོངས་པ་ན་ལྷག་དཀར་འདི་ག་འདྲའི་གི་ཡར་རྒྱས་གཏོང་ཡ་གི་ཐབས་ལམ་ཡོད་རེད། རེད། ད་བོད་ཀྱི་ཟ་མ་ཟ་དགོས་ནི་རེད། བོད་ལྭ་གོན་དགོས་ནི་རེད། ཅང་པོ་འདི་ད་བོད་ནང་ལ་མཚོན་ན་ད་ཕལ་ཆེར་ངས་བལྟས་ན་མང་ཆེ་བ་དེ་འདྲ་ཡིན་རྒྱུ་རེད་བསམ་གི། ད་གཙོ་བོ་ང་ཚོ་སྤྱི་ཚོགས་ན་ཡོད་ནོ་གི་ བོད་ཀྱི་ཤ་ཡི་རིག་པ་མཚོན་རྒྱུ་ན་ཡང་ད་བོད་ལྭ་གོན་རྒྱུ་གི་དུས་ཚོད་ཅིག་ཉུང་ནི་རེད། དེ་གི་ལ་ལ་གི་གཟའ་ལྷག་པ་གི་ཉི་མ་ཅིག་བོད་ལྭ་རེ་ཚོ་གོན་ནི་ཅིག་དེ་གི་ཅིག་ཀ་ཁ་ག་ང་རེ་ཚོ་ཁྲིད། ད་ཅིག་གཞས་རེ་འཁྲབ་གཏོར་སྐབས་ད་ནི་ཅིག་བོད་ཀྱི་ཟ་མ་རེ་ཞིམ་པོ་གོན་ནི་འདི་གི་ཞིག་གི་ཤ་ཡི་ཚོ་བག་ཆགས་ཡག་པ་འཇོག་ཐུབ་རྒྱུ་རེད་བསམ་གི། དེ་གི་ད་བོད་ནང་ནས་ཡིན་ན་ཡང་ས་ཆ་ཅིག་མི་འདྲ་བ་མི་འདྲ་ས་བ་གི་དཔེར་ན་བོད་ལྭ་བ་གི་གོན་གི་མེད་ས་དང་ཡང་བོད་ཀྱི་ཟ་མ་བ་གི་བོད་རིགས་ཟ་གི་མེད་ནི་དང་ལས་མི་ཤེས་ནི་ཅན་པོ། ད་འདི་མོ་འདི་ཡིན་ན་འདི་ཞིག་གི་ཁུར་ཆ་བས་ན་དོ་སྣང་ཡེད་དགོས་ནི་ཟིག་ཅིག་བསྒྱུར་བཅོས་འདྲ་ཡེད་དགོས་ནི་དེ་མོ་ཟིག་རེད་བསམ་གི། རེད་རེད་རེད། ད་ལྷག་དཀར་དེ་ཁྱེད་རང་གི་མུ་མཐུད་དུ་ད་ལྟ་རེས་གཟའ་ལྷག་པར་རྟག་པར་སྲུང་བརྩི་ཡེད་གི་ཡོད། འོ་ད་དེང་སང་འདི་གི་སྐད་འཕྲིན་གི་ཐོག་ནས་ཞིག་གི་སྟབས་བདེ་ཚིག་གི་སྲུང་བརྩི་མུ་མཐུད་ནས་ཡེད་གི་ཡོད་ནི་རེད། ཡིན་ན་ཡང་མཚམས་མཚམས་མ་ད་ང་རྒན་ནས་སུ་ཡང་ནང་ཞུགས་མི་ཐུབ་རྒྱུ་དེ་མོ་ཡོད་གི་ར། ཡིན་ན་ད་རོགས་པ་མང་ཡོད་ནི་རེད། དེ་གི་ལྷག་དཀར་སྲུང་བརྩི་བ་གི་མཚམས་མ་ཆད་གི་ལྷག་པར་དུ་བོད་ནང་ནས་ཅིག་དམར་ཟས་སྤངས་ནས་དཀར་ཟས་རོལ་གོ་ནི་ཅན་པོ་ར་ད་ནི་ཅིག་ད་རྟེན་འབྱུང་རང་བཞིན་གི་ཅིག་གླུ་གར་ཡོང་གོ་ནི་གང་ལྟར་གཟའ་ལྷག་པ་རེད་ཟེར་ནས་ད་དེ་རིང་གཟའ་ལྷག་པ་ཡིན་ཟེར་ནས་དེ་མོ་ཟིག་ཅིག་སུ་གོ་རེད། ད་ཅིག་དམིགས་བསལ་གི་ཉི་མ་ཟིག་ཡིན་ནོ་ཅིག་དགའ་ནི་ར་ཡིན་ནོ་ཅིག་དེ་མོ་ཟིག་གི་ཚོར་བ་ཟིག་ཚང་མ་མང་ཆེ་ཤོས་ཡོང་གོ་གི་ད། ཡ་ཡ་ཡ། ད་དེ་རིང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ནས་བོད་མི་མང་མདོ་སྨད་སྤྱི་འཐུས་ཟུར་པ་དང་རྩོམ་པ་པོ་ཤ་ཁྲག་ལྷ་མོ་སྐྱབས་ཀྱིས་ལྷག་དཀར་གྱི་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། རོགས་བཀའ་དྲིན་ཆེ་ཡ། རྣམ་པ་ཚོས་ལས་རིམ་འདི་གསན་གཟིགས་གནང་བར་དཔལ་ལྡན་རྒྱལ་བཀའ་དྲིན་ཆེ་ཞུ་གི་ཡོད། ད་བདེ་མོ་བྱོས།